The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་3པའི་ཚེས་2དང་ཕྱི་ལོ་2021གི་ཕྱི་ཟླ་4པའི་ཚེས་14གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་ཤུགས་རྐྱེན་ཅན་གྱི་ན་གཞོན་ལས་འགུལ་བ་ཁག་ཅིག་ལ་འཛམ་གླིང་ས་གོ་ལ་གཅིག་གྱུར་གྱི་འདུ་ཤེས་འདི་གོང་འཕེལ་གཏོང་ཕྱོགས་ཀྱི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་འཛམ་གླིང་ཕྱོགས་མཐའ་ཡོངས་ཀྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དངོས་གཞི་འདི་གནང་བའི་གནས་ཚུལ་དང་། ཐའེ་ཝན་གྱི་དམག་ཤུགས་རྒྱ་སྐྱེད་བྱེད་བཞིན་པ་དང་དུས་མཉམ་དུ་ཨ་མི་རི་ཀའི་གཞུང་གིས་ཐའེ་ཝན་གྱི་གཞུང་འབྲེལ་མི་སྣ་ཁག་དང་ཐད་ཀར་མཇལ་འཕྲད་གནང་ཆོག་པའི་སྲིད་བྱུས་ཀྱི་ལམ་སྟོན་ཞིག་གསལ་བསྒྲགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་བྱམས་བརྩེ་གོང་འཕེལ་གཏོང་ཆེད་མང་གཙོ་ལས་འགུལ་སྤེལ་མཁན་སྒྲིག་འཛུགས་གཉིས་ཀྱིས་གསོལ་འདེབས་ཞུས་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་ཤུགས་རྐྱེན་ཅན་གྱི་ན་གཞོན་ལས་འགུལ་བ་དང་སྒྱུ་རྩལ་བ་མི་སྣ་12དང་ལྷན་དུ་དེང་སྐབས་འཛམ་གླིང་ཡོངས་ཀྱིས་གདོང་ལེན་བྱེད་བཞིན་པའི་གནད་དོན་གལ་ཆེ་ཁག་གི་ཐོག་ལ་གསུང་མོལ་གནང་སྟེ། འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་སུ་གོ་ལ་གཅིག་གྱུར་གྱི་འདུ་ཤེས་དང་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འདི་གོང་འཕེལ་གཏོང་དགོས་པའི་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གཟིགས་རོགས་གནང་། One Better World Collective དང་Be the Love Organizations ཞེས་འཛམ་གླིང་ནང་བརྩེ་སེམས་གོང་འཕེལ་ཆེད་ཕྱག་ལས་གནང་མཁན་གྱི་ཚོགས་པ་གཉིས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། To build happy world, happy humanity. བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་ཤུགས་རྐྱེན་ཅན་གྱི་གཞོན་སྐྱེས་ཚོས་གོ་ལ་གཅིག་གི་བསམ་བློ་གོང་འཕེལ་ཆེད་འགན་མཉམ་འཁུར་ཞུ་དགོས་སྐོར་བཀའ་གནང་སོང་། Our young activists. པ་ཀི་སི་ཐན། ཨབ་གྷ་ནི་སི་ཐན། ཨ་རི། ཁ་ན་ཌ་ལ་སོགས་པའི་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་པའི་ལོ་ཆུང་གི་ལས་འགུལ་བ་དང་། གཞས་དང་གློག་བརྙན་བཟོ་སྐྲུན་བཅས་པའི་ཐད་སྒྱུ་རྩལ་ཐོག་གཟེངས་ཐོན་གྱི་བྱ་དགའ་ཐོབ་མྱོང་མཁན། དེ་བཞིན་གཞོན་སྐྱེས་ཚོར་མིག་དཔེ་འོས་པའི་མཛད་རྗེས་འཇོག་མཁན་སོགས་རུ་ཁག་མི་འདྲ་བ་དྲུག་ལ་དབྱེ་བའི་ཐོག་ནས་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་སོང་བས། You are one of the oldest refugees in the world. སྔོན་མ་ལྷོ་སུ་དཱན་ནས་ད་ཆ་ཁ་ན་ཌར་སྐྱབས་བཅོལ་དུ་ཕེབས་ཡོད་པའི་སྒྱུ་རྩལ་བ་ཨེ་མ་ནུ་ཨེལ་ཇེལ་ཞུ་བ་ཞིག་གིས། ཁོང་ཉིད་ཆུང་དུས་སུ་ལུང་པའི་ནང་དཀའ་ངལ་དུ་མ་བྱུང་བ་མ་ཟད། ལོ་ཆུང་བྱིས་པའི་སྐབས་སུ་དམག་མིའི་ནང་དུ་ཡང་ཞུགས་མྱོང་ཡོད་པ་དང་། དེ་རྗེས་སྐྱབས་བཅོལ་ལ་ཕེབས་པའི་རྗེས་ཞི་བའི་ལས་འགུལ་བ་ཞིག་ཆགས་ཡོད་སྐོར་བཅས་པ་སྙན་སེང་བསྒྲོན་པ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱབས་བཅོལ་བའི་གདུང་བ་དག་ལ་གདོང་ལེན་ཇི་ལྟར་གནང་ཡོད་སྐོར་བཀའ་འདྲི་ཞུ་སྐབས། As a refugee, I myself feel I become more practical person. སྤྱི་ལོ་1959ལོར་རྒྱ་ནག་གི་བཙན་དབང་ཐོག་ནས་བོད་ལ་དབང་བསྒྱུར་བྱས་པ་བཅས་ལ་གཞིགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་སྐྱབས་བཅོལ་དུ་མ་ཕེབས་རང་ཕེབས་བྱུང་བ། ཡིན་ན་ཡང་རྗེས་སུ་རྒྱ་གར་ནང་ཕེབས་པའི་རྗེས་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་དཔོན་རིགས་དང་མི་སྣ་བཅས་པའི་ལྷན་དུ་མཇལ་འཕྲད་གནང་བའི་རྗེས། རང་གི་རྒྱལ་ཁབ་དང་རང་གི་མི་རིགས་ཁོ་ནར་བཅངས་པའི་བློ་དེ་ལས། འགྲོ་བ་མི་གཅིག་གྱུར་གྱི་བསམ་བློ་གོང་འཕེལ་གཏོང་རྒྱུ་དེ་གལ་ཆེ་བ་ཡིན་པའི་གནས་སྟངས་བཅས་པ་མཁྱེན་ནས། བཙན་བྱོལ་གྱི་སྤྱི་ཚོགས་ནང་སོ་སོའི་ངོ་བོ་སྲུང་སྐྱོབ་ཞུས་པའི་ལྷན་དུ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་རྒྱུའི་དགོངས་པ་དེས་སྐྱབས་བཅོལ་བའི་སྐུ་ངལ་གདོང་ལེན་གནང་ཐབས་སུ་ཕན་ཐོགས་ཆེན་པོ་བྱུང་བ་ཞིག་ཡིན་སྐོར་ཞིབ་ཕྲ་ངོ་སྤྲོད་གནང་སོང་། Your Holiness, you say you are wholeheartedly a feminist. གཞན་ཡང་དེ་རིང་གི་ལས་རིམ་འདིའི་ནང་ལྷན་ཞུགས་གནང་མཁན་གྱི་གཞོན་སྐྱེས་ཁྲོད་བུད་མེད་ཀྱི་ལས་འགུལ་བ་དང་སྒྱུ་རྩལ་བ་མི་ཉུང་བ་ཞིག་འདུག་པས། ཕོ་མོ་དབྱེ་འབྱེད་ཀྱི་དཀའ་ངལ་མེད་པ་བཟོ་ཐབས་དང་། བུད་མེད་ནུས་སྟོབས་གོང་འཕེལ་ཡོང་ཐབས་བཅས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཀའ་སློབ་ཞུ་སྐབས། Female now should take more active role. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། སྔ་མོ་ལས་དོན་མང་པོ་ཞིག་ལུས་ཤུགས་ཀྱིས་སྒྲུབ་དགོས་ཀྱི་ཡོད་དུས་བུད་མེད་ཚོའི་ལུས་ཀྱི་ནུས་པ་ཞན་པ་ཡོད་པ་ཁོ་ནར་བརྟེན་ནས་བུད་མེད་ལ་མཐོང་ཆུང་གི་རྣམ་པ་ཞིག་བྱུང་ཡོད་པ་དང་། དེ་ནི་ཆོས་ལུགས་དང་ལུགས་སྲོལ་རྙིང་པ་ཚོའི་ནང་ཡོད་པ་དག་ད་ལྟའི་དུས་སྐབས་སུ་དུས་དང་མ་མཐུན་པའི་བསམ་བློ་ཞིག་རེད་ཅེས་བཀའ་གནང་བ་དང་ཆབས་ཅིག་ད་ལྟའི་དུས་སྐབས་སུ་ནིའུ་ཛི་ལན་ལ་སོགས་པའི་རྒྱལ་ཁབ་བུད་མེད་ཀྱིས་དབུ་ཁྲིད་བཞིན་ཡོད་པ་དག་གིས་གཟེངས་སུ་ཐོན་པའི་ཕྱག་ལས་གནང་ནས་སྐྱེས་པ་ལས་ལྷག་པའི་ནུས་པ་སྟོན་བཞིན་ཡོད་དུས། ང་ཚོས་ལུགས་སྲོལ་དང་བསམ་བློ་རྙིང་པ་ཚོར་འགྱུར་བ་གཏང་རྒྱུ་གལ་ཆེ་ཡིན་སྐོར་བཀའ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཕྱི་ལོ་2021གི་ཕྱི་ཟླ་4པའི་ཚེས་11གི་ཉིན་མོ་འཛམ་གླིང་གི་ཕྱོགས་མཐའ་ཁག་གི་ནང་ལ་རང་དབང་ཅན་གྱི་རྒྱལ་ཁབ་26ལྷག་ཙམ་གྱི་ནང་ལ་གནས་སྡོད་བོད་མི་རྣམས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུ་དངོས་གཞི་དེ་གནང་ཡོད་པ་དང་། དེ་ཉིན་མོ་འདི་ལ་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་རྒན་གཞོན་སེར་སྐྱ་ཡོངས་ཀྱིས་འོས་བསྡུའི་ནང་ལ་མཉམ་ཞུགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ཕྱི་ཟླ་4པའི་ཚེས་11ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུའི་ནང་དེབ་འགོད་གནང་མཁན་བཙན་བྱོལ་བོད་མི་83079་ཙམ་བྱུང་ཡོད་པ་དང་། དགའ་བཞིན་སྤྲོ་བཞིན་ངང་ནས་ཞུ་ཡ་འདི་ལ་ཡ་ད་ག་འདྲ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་གཅིག་གི་ཕ་གིའི་ བོད་པའི་འོས་འཕེན་པ་ད་གང་ལྟར་ཅིག་ས་ཁུལ་ཡོད་ས་དེ་26་རེད། བྱས་ཙང་པ་ལ་26་ཡོངས་རྫོགས་ལ་ཡ་ང་ཚོས་ད་འོས་བསྡུ་དེ་ཐུབ་ཀྱི་ཡོད། བོད་མི་རང་ལོ་18་ནས་90་བར་གྱི་རྡ་ས་ས་གནས་འོས་བསྡུ་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་ས་ཚིགས་16་ནས་འོས་འཕེན་གནང་བ་དང་། སྔོན་འགྲོ་ལྟར་མ་ཡིན་པར་བོད་མི་ཚོས་ཏོག་དབྱིབས་ནད་དུག་གི་ཉེན་ཚབས་ལ་མ་འཛེམས་པར་འཚང་ཁ་ཤིག་ཤིག་གིས་འོས་འཕེན་པར་ཕེབས་བཞིན་འདུག། སྔོན་མ་སྲིད་སྐྱོང་དང་ཆབ་སྲིད་སྒང་ལ་ཞུ་ཞུ་དོ་སྣང་མེད་རེད། དོ་སྣང་མེད་ཀྱི་རེད། ད་ད་ལྟ་མི་ཅིག་སྤྱི་ཚོགས་ཤུགས་རྐྱེན་བྱས་སོ་སོ་དོ་སྣང་འགྲོ་ཞིག་སླེབས་སོང་། དེ་བྱས་ནས་ད་ཅིག་འགན་ཡོད་རྒྱུ་འགྲོ་ཚོར་ཡ་བྱོས་ཨ་ནི་བླུགས་ནས། ད་དེ་ང་ཚོ་བོད་མི་ས་ཡ་དྲུག་ལས་རྒྱལ་བ་ཡིད་བཞིན་ནོར་བུ་ཁྱེད་ཀྱི་ཐོབ་ཐང་གནང་བཞག་རྒྱུ་དེ་འོས་ཤོག་བླུག་ཡ་དེ་ལས་ང་གི་བསམ་མནོ་ག་རེ་བཏང་གི་ཡོད་ཟེར་ན། ང་ཆོལ་ཁ་ཕྱོགས་རིས་མེད། རྡོག་རྩ་གཅིག་སྒྲིལ་བྱེད་མཁན། བོད་མི་ས་ཡ་དྲུག་དེ་ལ་ཕན་ཐོགས་མཁན། མི་གྲོང་པ་གྲོང་ཤག་བྱེད་མཁན་ཅིག་ལ་དེ་ང་བླུག་དགོས་བསམ་ནས་ང་རང་དེ་རིང་དེ་བྱས་ནས་སླེབས་ཡིན་ལ། སྲི་ཞུ་མ་ཡིན་པའི་བོད་མི་ཡིན་ཕྱིན་ཆད་ལ་ཡ་ད་ད་ལྟ་ཅིག་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད། ག་ཟེར་ན་འདི་ཨ་ནི་བོད་སྤྱི་པའི་གི་རྩ་དོན་སྒྲུབ་ཐུབ་མཁན་ཅིག་ཨ་ནི་མི་ག་རེ་བདམས་པ་ཡིན་པ་ནི་ལྷག་བསམ། ཨ་ནི་དྲང་བདེན། ཨ་ནི་འདི་ནང་བཞིན་གྱི་བོད་སྤྱི་པ་ལ་བསམ་བློ་བཏང་ནས་ཨ་ནི་ཕྱག་ལས་གནང་ཐུབ་མཁན་ཅིག་དང་། ཨ་ནི་བོད་སྤྱི་པའི་རྩ་དོན་དེ་ལ་ཡང་གལ་ཆེན་པོ་བརྩིས་ནས་ཨ་ནི་ལས་དོན་སྒྲུབ་ཐུབ་མཁན་ཅིག་དེ་འདྲ་ཞིག་དགོས་རེད་བསམ་པའི་གི་དེ་བསམ་བློ་བཏང་གི་ཡོད་ལགས། ཡང་འདི་ག་གསར་འགོད་པས་གངས་ཅན་སྐྱིད་གཤོངས་དུ་གནས་ཚུལ་མཁོ་སྒྲུབ་བྱེད་སྐབས། བོད་མི་ཞིག་གིས་དེབ་སྐྱེལ་བྱས་མེད་པའི་དབང་གིས་འོས་འཕེན་ཆོག་མ་སོང་། སྔོན་འགྲོ་འོས་ཤོག་སྐབས་སུ་ཡོད་ར། ང་དེ་དེབ་སྐྱེལ་བྱས་རག་མ་སོང་། ང་ཕར་ཕྱོགས་ལྡི་ལི་ཕྱོགས་ལ་ད་ལྟ་ལས་ཀ་བྱས་བསྡད་ཡོད། ཨ་ནི་འདི་གཡས་གཡོན་ལ་དེ་བོད་པ་ཁ་ཆེ་དེ་ཚོ་གས་ཁུ་བྱས་ཡོད་མ་རེད་ཡ། ཚང་མ་རྒྱ་གར་རྐྱང་རྐྱང་རེད། ཨ་ནི་ད་དེ་དེབ་སྐྱེལ་བྱས་མེད་པ་དེ་ད་ང་རང་གི་ནོར་འཁྲུལ་རེད་བ། ད་ད་རེས་འོས་ཤོག་དེ་ཡིན་ན་དྲང་པོ་བཤད་ན་ངས་ད་སྤྱི་འཐུས་ཡིན་ནའི་རེད། ག་རེ་ཡིན་ནའི་ད་མི་ཚང་མ་ད་གང་ལྟར་འཇོན་ཐང་ཡོད་ཀྱོག་ཚང་མ་ང་རང་གི་ཀླད་པ་ནང་ཏག་ཏག་ཞིག་བདམས་བཞག་ཡོད། ད་དེ་ལོ་མ་རག་དེ་ད་ང་རང་ངོས་ནས་ད་བློ་ཕམ་འདྲ་བོ་ཞིག་རེད། འདི་ལ་ང་དགེ་ལུགས་རྒྱག་དགོས་འདུག་ཁྱོད་མདོ་སྨད་ར་ང་གཉིས་གཅིག་པ་ར་རྒྱག་མི་འདུག་དེ་བླུག་ཆོག་གི་མི་འདུག། གཞན་ཡང་ལྷ་རྒྱལ་རིར་དགེ་འདུན་པ་ཞིག་གིས་ཆོས་ལུགས་གང་ཡིན་མིན་དེབ་སྐྱེལ་བྱས་མེད་པའི་རྐྱེན་གྱིས་ཆོས་ལུགས་སྤྱི་འཐུས་ཀྱི་འོས་ཤོག་མ་ཕུལ་བའི་གནས་སྟངས་ཡང་བྱུང་སོང་། དེ་རྗེས་ནས་མཉམ་བཟང་ཡོད་ཐུབ་བ་གི་རྒྱ་ཕིང་གི་རྒྱ་མཚོ་སྐུ་ཚེ་ལ་བར་ཆད་མེད་པ། གཞི་རྩའི་སྔོན་འགྲོ་ལས་དངོས་གཞིའི་འོས་འཕེན་པའི་སྐབས་བོད་མི་མང་ཆེ་བས་སྟབས་བདེ་པོའི་ངང་ནས་འོས་འཕེན་ཐུབ་པའི་ཚོར་སྣང་སོང་བ་དང་། དབུས་འོས་བསྡུ་ལས་ཁུངས་ནས་འདེམས་ཐོན་བྱུང་བའི་སྤྱི་འཐུས་རྣམས་ཀྱི་མཚན་གཞུང་སྤྱི་ཟླ་5་པའི་ཚེས་14་ཉིན་གསར་འགོད་གསལ་བསྒྲགས་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ད་ལྟ་རྣམ་པ་ཚོས་བཞུགས་སྒར་རྡ་རམ་ས་ལའི་ནང་གི་འོས་བསྡུ་དངོས་གཞི་འདིའི་སྐོར་ལ་གནས་ཚུལ་གཟིགས་ཟིན་པ་ལྟར། ཡང་ཡུ་རོབ་ཀྱི་ནང་ལ་བོད་མི་མང་ཤོས་གནས་ཡུལ་རྒྱལ་ཁབ་ཧྥ་རན་སི་དང་སྦེལ་ཇི་ཡམ། སུའུ་ཙེར་ལན་དང་ད་ག་ནང་བཞིན་ཧོ་ལན་དང་ཉི་ཧོང་སོགས་ཀྱི་ནང་ལ་ཡང་2021་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དངོས་གཞི་འདི་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇིགས་མེད་ནང་ནང་ལགས་ཀྱིས་བཏང་བའི་གནས་ཚུལ་འདི་གཟིགས་རོགས་གནང་། འདི་ག་ཡོ་རོབ་ཁུལ་གྱི་དོན་གཅོད་ཁང་གསུམ་གྱི་ཁྱབ་ཁོངས་སུ་ཡོད་པའི་ས་གནས་འོས་བསྡུ་ལས་ཁང་ཁག་གསུམ་གྱིས་བོད་མི་གནས་ཡུལ་མང་ཤོས་ཀྱི་རྒྱལ་ཁབ་སུད་སི་དང་ཧྥ་རན་སི། སྦེལ་ཇམ། ཧོ་ལན་དང་དབྱི་ལན་གཙོས་པའི་རྒྱལ་ཁབ་15འི་ནང་དུ་བོད་མི་རྣམས་ཀྱིས་2021་ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞི་འོས་བསྡུ་ནང་། སུད་སི་དོན་གཅོད་ཁྱབ་ཁོངས་སུ་ཡོད་པའི་འཇར་མ་ནི་ལ་ས་གནས་ཁག་དྲུག་དང་། ཨི་ཊ་ལི་རུ་ས་གནས་ཁག་གསུམ། དེ་མིན་ཨོ་སི་ཀྲི་ཡ་རུ་ས་གནས་ཁག་གསུམ། སུད་སི་དང་ལེག་ཏེན་ཤི་ཐན་བོད་རིགས་མི་མང་ས་གནས་ཁག་25་བཅས་ཁྱོན་བསྡོམས་ས་གནས་ཁག་37་ནང་དུ་དངོས་གཞི་འོས་བསྡུ་གནང་གྲུབ་སོང་ལ། དེབ་སྐྱེལ་གྱི་གྲངས་འབོར་ཀྱང་སྔོན་མ་ལས་ཅུང་ཙམ་འཕར་ཡོད་འདུག། སྤྱིར་ད་ལོར་ཏོག་དབྱིབས་ནད་དུག་གི་རྐྱེན་པས་ཡུལ་ཁྲིམས་གཞི་ལ་བཅོལ་ནས་འགྲོ་འོང་སྟབས་བདེ་མེད་པའི་གནས་སྟངས་འོག་འཇར་མན་གྱི་འོས་བསྡུ་ས་ཚིགས་ཁག་ཅིག་ནང་ལ་བོད་མི་ཚོས་གཞུང་ལམ་གྱི་ཟུར་དང་སྤྱི་གླིང་སོགས་སུ་འོས་བླུག་དགོས་བྱུང་ཡོད་འདུག། འགན་འཛིན་ལས་རོགས་ཀྱི་འཕྲལ་སེལ་འགན་འཛིན་ལས་རོགས་ཕལ་ཆེར་བཞི་ང་ཚོ་གི་ཡར་ཐོལ་པ་བཟོས་བྱས་བྱས་ནས། ད་ལན་གྱི་ང་ཚོ་གི་ས་ཁག་25་འདི་གའི་ཆ་ཚང་འདི་ལ་ནི་ཨ་ནི་ང་ཚོ་ད་ལྟ་དེ་ཟུར་དཔང་བྱས། འོས་བསྡུ་གི་ཟུར་དཔང་རེད། འདི་གའི་ཆ་ཚང་གི་ཨ་ནི་སྐོར་ར་ཐེབས་པ་བྱས་བྱས་ནས་ཡག་ཐག་ཆོད་བྱུང་ཡོད་ཞུ་ཡིན་ལགས། ཁྱོན་ཡོ་རོབ་ནང་དུ་བོད་མི་དེབ་སྐྱེལ་གནང་མཁན་9000་ལྷག་བྱུང་ཡོད་པ་དང་། འོས་བསྡུ་ས་ཚིགས་ཁག་60་ལྷག་གི་ནང་དུ་འོས་བླུགས་ཟིན་པ་རེད་འདུག། ཨ་རིའི་གསར་འགོད་པ་ནག་མགོ་འཇིགས་མེད་ནས། ཡང་ཨ་མི་རི་ཀའི་ནང་ལ་མངའ་སྡེ་མང་པོ་ཞིག་ནང་ལ་གནས་སྡོད་བོད་མི་རྣམས་ཀྱིས་ས་གནས་ཁག་སོ་སོའི་ནང་ལ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དངོས་གཞི་དེ་གནང་ཡོད་པ་ལྟར། ཨ་མི་རི་ཀའི་ནང་ལ་མི་འབོར་ཆེ་ཤོས་མངའ་སྡེ་ནིའུ་ཡོག་ནིའུ་ཇར་སིའི་ས་གནས་བོད་མི་རྣམས་ཀྱིས་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ཆེན་པོ་འདིའི་ནང་ལ་ཉི་མ་གཉིས་ཀྱི་རིང་ལ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དངོས་གཞི་དེ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་པ་དེ་གཟིགས་རོགས་གནང་། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་སྔོན་འགྲོའི་འོས་བསྡུའི་སྐབས་ལ་དེབ་སྐྱེལ་ཞུ་མཁན་མི་གྲངས་4741་དང་། འོས་དངོས་སུ་བླུགས་མཁན་3954་བྱུང་ཡོད་པ་དང་། དེའི་རྗེས་དབུས་འོས་བསྡུ་ལྷན་ཁང་ནས་བཀའ་ཁྱབ་གནང་བ་གཞིར་བཟུང་། རང་ལོ་17་དང་18་ཧྲིལ་པོ་ཟིན་པ་རྣམས་དེབ་སྐྱེལ་བྱེད་རྒྱུའི་གོ་སྐབས་གནང་བ་བཞིན། དངོས་གཞིའི་འོས་བསྡུའི་སྐབས་དེབ་འགོད་གསར་པ་11་དང་ནོར་བཅོས་བྱས་པ་མི་གྲངས་དགུ་བཅས་ཁ་སྣོན་བྱུང་ཡོད་པ་མ་ཟད། ས་གནས་གཞན་ནས་ཀྱང་དེ་རིང་གི་དངོས་གཞིའི་འོས་བསྡུ་བླུག་གར་ཕེབས་མཁན་ཁག་ཅིག་སླེབས་ཡོད། ད་ལྟ་ཁོ་རང་ཚོའི་རྒྱ་གར་རྒྱ་བལ་འབྲུག་གསུམ་ནས་ད་ལྟ་བར་དུ་ང་ཚོ་མི་35་སླེབས་ཤག་ཁོ་ཚོ་ལ་སྲིད་སྐྱོང་འོས་ཤོག་ཕུལ་ཡིན། བྱང་ཨ་རིའི་ཁུལ་ནས་ད་ལྟ་ལྷོ་བྱང་ཨ་རིའི་ཁུལ་ནས་ཁོ་རང་ཚོ་མི་40་ད་ལྟ་བར་དུ་ཕེབས་ཤག་ཁོ་ཚོ་ལ་སྤྱི་འཐུས་དང་སྲིད་སྐྱོང་གཉིས་ཆར་གྱི་འོས་ཤོག་ཐོབ་ཐང་ཡོད་ཙང་ང་ཚོ་ཕུལ་ཡིན། ཐེངས་འདིའི་འོས་བསྡུའི་སྐབས་འོས་ཤོག་བླུག་མཁན་དགུང་ལོ་ཆེ་ཤོས་ནི་རྒྱལ་མཚན་ཆོས་ལྡན་ལགས་ཡིན་པ་དང་། ཁོང་ད་ལོ་དགུང་ལོ་101་ལ་ཕེབས་ཀྱི་ཡོད་པ་རེད། བསྟན་འཛིན་ཉི་སྒྲོན་ལགས་ནི་སྲིད་སྤྱི་གཉིས་ཀྱི་འོས་ཤོག་བླུགས་པ་ཐེངས་མ་དང་པོ་ཡིན། སུ་ལ་མང་བ་ཐོབ་པ་ཡིན་པ་ཡིན་ན་ང་ཚོ་ངོས་ནས་བརྩི་བཀུར་རོ་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མཐོང་གི་འདུག་ར། ད་ང་ཚོ་བོད་པ་གི་ཅིག་དབུ་ཁྲིད་རེད། ཨ་ནི་ང་རང་ཚོ་ཡིས་མ་བརྩི་ན་གཞན་པ་སུས་བརྩི་གི་རེད་ར། ང་རང་ཚོ་བརྩི་ཡ་དེ་དཔེ་གལ་ཆེན་པོ་རེད་རོ་བསམ་གི་འདུག་ཉིན་གྲངས་གཉིས་རིང་གི་འོས་བསྡུའི་སྐབས་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཡོངས་ནས་མ་སྐུལ་དང་བླངས་ཀྱིས་ཕྱག་ལས་ཞབས་ཞུ་བསྒྲུབས། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། རྒྱ་གར་གྱི་ནང་ལ་ཉེ་ཆར་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་མི་འདེང་བ་སོགས་ཀྱི་དཀའ་ངལ་འཕྲད་བཞིན་པའི་སྐབས་འདི་ལ། ཉེ་ཆར་ཆོས་ཕྱོགས་ཀྱི་དུས་ཆེན་ཁག་ཏུ་མི་ཚོགས་འདུ་འཛོམས་ཆེ་བ་སོགས་ཀྱི་རྒྱུ་རྐྱེན་འདྲ་མིན་ཞིག་ལ་བརྟེན་ནས། དེང་སྐབས་འཛམ་གླིང་གི་ནང་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་མཐོ་ཤོས་རྒྱལ་ཁབ་ཨང་རིམ་གཉིས་པ་དེ་ལ་གྱུར་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་རྒྱ་གར་ལ་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་གསར་པ་1,068,912་བྱུང་ནས། ཁྱོན་བསྡོམས་ནད་པ་ས་ཡ་135,27717་བརྒལ་ཡོད་པར་བརྟེན། བྷ་ར་ཟིལ་རྒྱལ་ཁབ་ལས་ནད་པ་1,000་མང་བ་ཆགས་ཡོད་ཅེས་ཨ་རིའི་Johns Hopkins་ཏོག་དབྱིབས་ནད་དུག་ཞིབ་འཇུག་ལྟེ་གནས་ཁང་གིས་བརྗོད་འདུག་རྒྱ་གར་གྱི་མི་དམངས་འཕྲོད་བསྟེན་ཐེབས་རྩ་ཁང་གི་ཚོགས་གཙོ་Srinath Reddy་ཡིས། The real threat is not so much in the number of cases. The threat will be in the number of deaths. ནད་པའི་གྲངས་འབོར་ལས་ལྷག་པ་ནད་པ་འདས་གྲོངས་ཇི་ཙམ་འགྲོ་རྒྱུ་ཡིན་པ་དེ་ཉེན་ཁ་དངོས་གནས་རེད། སྨན་ཁང་ལ་ནད་པ་ཚབས་ཆེན་པོ་མང་པོ་འབྱོར་གྱི་ཡོད་པར་བརྟེན། ང་ཚོས་ཕྱོགས་གཉིས་ནས་ཐབས་ཤེས་གཏོང་དགོས། གཅིག་ནས་ནད་ཁྱབ་གདལ་མི་འགྲོ་བའི་ཆེད་དུ་མང་ཚོགས་འདུ་འཛོམས་མེད་པ་བཟོ་རྒྱུ་དང་། ཕྱི་ལ་འགྲོ་དུས་ཁ་རས་གྱོན་བཅུག་སྟེ་ནད་ཁྱབ་གདལ་གྱི་འདུ་འཛོམས་རྣམས་བཀག་དགོས། གཉིས་ནས་ནད་འགོས་རྒྱུ་ཉེན་ཁ་ཆེ་བ་རྣམས་གཙོས་པའི་ཚང་མར་སྔོན་འགོག་སྨན་ཁབ་རྒྱག་རྒྱུ་དེ་ཆགས་ཡོད་ཅེས་བརྗོད་འདུག། Particularly those who are vulnerable. རྒྱ་གར་གྱི་མངའ་སྡེ་ཁག་ཅིག་ལ་སྔོན་འགོག་སྨན་ཁབ་ཉུང་དྲགས་པའི་དཀའ་ངལ་དང་ནད་པ་གསར་པ་འཕེལ་རྒྱུ་དུས་ཚོད་གཅིག་ལ་འཁེལ་ཡོད་པས། ལྷག་པར་དུ་རྒྱ་གར་བྱང་ཕྱོགས་ཧ་རི་དུ་ཝ་རིའི་ཆུ་མོ་གངྒཱའི་འཁྲིས་ལ་དེང་སྐབས་ཀུམ་བྷ་མེ་ལ་དུས་ཆེན་ལ་ཧིན་རྡུའི་དད་ལྡན་པ་ས་ཡ་མང་པོ་འཛོམས་ཏེ་སྡིག་པ་དག་ཆེད་ཁྲུས་རྒྱག་གི་ཡོད་པ་དེ། ནད་ཡམས་ཁྱབ་གདལ་གཏོང་བའི་འདུ་འཛོམས་ཤིག་ཆགས་སྲིད་པར་ཞེད་སྣང་བྱེད་མཁན་བྱུང་ཡོད་པ་ལྟར། མི་ཚོགས་ཁག་ཅིག་ལ་བརྟག་དཔྱད་བྱས་པ་བརྒྱུད། མི་100་ལྷག་ལ་ཏོག་དབྱིབས་ནད་དུག་ཕོག་ཡོད་པ་གཟའ་མིག་དམར་ཉིན་གནས་ཚུལ་ཐོན་ཡོད། སྲིད་བློན་ན་རེན་དྲ་མོ་དི་དང་ཁོང་གི་ཆབ་སྲིད་ཚོགས་པར་སྐྱོན་བརྗོད་བྱེད་མཁན་ཚོས། ནད་ཡམས་ཁྱབ་གདལ་ཆེ་བའི་སྐབས་འདིར་ཧིན་རྡུའི་དད་ལྡན་པ་རྣམས་ཁོང་ཁྲོ་མ་ལངས་པའི་ཆེད་དུ་གཞུང་གིས་དུས་ཆེན་དེ་འཚོགས་བཅུག་པ་རེད་ཅེས་བརྗོད་ཡོད། ནད་ཡམས་བྱུང་བ་ནས་བཟུང་གཟའ་ཟླ་བའི་ཉིན་མོར་རྒྱ་གར་ནང་ཏོག་དབྱིབས་ནད་པ་བྷ་ར་ཟིལ་ལས་མང་བ་ཆགས་ཡོད་པར་བརྟེན། འཛམ་གླིང་ནང་ཏོག་དབྱིབས་ནད་པ་མང་ཤོས་ཨ་རིའི་རྗེས་ལ་རྒྱ་གར་ཆགས་ཡོད་པ་དང་། དེའི་རིང་རྒྱ་གར་ནང་ཨུ་རུ་སུ་ནས་བཟོས་པའི་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་Sputnik V་བེད་སྤྱོད་བྱས་ཆོག་པ་བཟོས་པ་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་འདུག། ནད་ཡམས་རྐྱེན་གྱིས་འདས་གྲོངས་མང་ཤོས་བྱུང་ཡུལ་ནི་ཨ་མི་རི་ཀ་དང་བྷ་ར་ཟིལ། མེག་སི་ཀོ། རྒྱ་གར་ནི་རྒྱལ་ཁབ་ཨང་བཞི་པ་དེ་ཆགས་ཡོད་པ་རེད། དེའི་རིང་ཨ་མི་རི་ཀའི་དབུས་ཀྱི་མངའ་སྡེ་མི་ཤི་གན་དུ་ནད་ཡམས་བསྐྱར་དུ་ཤུགས་ཆེ་རུ་ཕྱིན་ཡོད་པར་བརྟེན། དབུས་གཞུང་གིས་མངའ་སྡེར་འགྲོ་འོང་བཀག་སྡོམ་བྱེད་དགོས་པ་སྐུལ་མ་ཞུས་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཨ་མི་རི་ཀའི་གཞུང་གིས་ཐའེ་ཝན་གྱི་གཞུང་འབྲེལ་མི་སྣ་ཁག་དང་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གི་དབར་ལ་ཐད་ཀར་རང་དབང་གི་ཐོག་ནས་མཇལ་འཕྲད་གནང་ཆོག་པའི་སྲིད་བྱུས་ཀྱི་ལམ་སྟོན་ཞིག་གསལ་བསྒྲགས་གནང་བའི་རྗེས་སུ། རྒྱ་ནག་གིས་ཨ་མི་རི་ཀར་ཐའེ་ཝན་གྱི་ཐད་ལ་མེ་དང་མཉམ་དུ་རྩེད་མོ་རྩེ་རྒྱུ་ཡོད་པ་མ་རེད་ཅེས་ཉེན་བརྡ་ཞིག་བཏང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་ནག་གིས་ཐའེ་ཝན་གྱི་མཚོ་གླིང་ཁུལ་དུ་དམག་གི་སྡིགས་སྐུལ་ཤུགས་ཆེ་རུ་བཏང་བཞིན་པའི་སྐབས་དེར། ཐའེ་ཝན་ནས་སྤྱི་ཟླ་4་པའི་ཚེས་13་གྱི་ཉིན་མོ། དེང་དུས་ཅན་གྱི་གོ་མཚོན་ཡོངས་སུ་ལྡན་པའི་མཚོ་དམག་གི་གྲུ་གཟིངས་གསར་པ་ཞིག་བཟོ་སྐྲུན་ལེགས་གྲུབ་ཀྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཚོ་དམག་གྲུ་གཟིངས་གསར་པ་དེ་ནི་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ནས་རྒྱ་ནག་གི་ཉེན་ཁར་གདོང་ལེན་གྱི་ཆེད་དུ་ཐའེ་ཝན་གྱི་དམག་དོན་ནུས་པ་གོང་འཕེལ་དང་། དམག་དོན་དེང་དུས་ཅན་དུ་བསྒྱུར་རྒྱུའི་འཆར་གཞིའི་ཁོངས་ཀྱི་གྲུབ་འབྲས་གསར་ཤོས་ཤིག་ཡིན་པས། མཛད་སྒོ་དེའི་ཐོག་ལ་སྲིད་འཛིན་ཚའེ་ཡིན་ཝེན་གྱིས། 新型两栖船坞运输舰。 དེང་དུས་ཅན་གྱི་མཚོ་དམག་གི་གྲུ་གཟིངས་དེ་ནི་ཐའེ་ཝན་གྱི་རྒྱལ་སྲུང་དགོས་མཁོར་གཞིགས་ཏེ་འཆར་འགོད་ཀྱིས་རྒྱལ་ནང་དུ་བཟོ་སྐྲུན་བྱས་པའི་མཚོ་དམག་གྲུ་གཟིངས་ཀྱི་ལོ་རྒྱུས་གལ་ཆེ་ཞིག་བསྐྲུན་ཡོད། དེས་ཐའེ་ཝན་གྱི་མཚོ་དམག་ཚོའི་ལས་འགན་སྒྲུབ་རྒྱུར་ཕན་ཐོགས་དང་། རྒྱལ་སྲུང་གི་ནུས་པ་སྔར་བས་ཤུགས་ཆེ་རུ་གཏོང་ཐུབ་རྒྱུར་ཡིད་ཆེས་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། མཚོ་དམག་གྲུ་གཟིངས་གསར་པ་དེ་ནི་ཐའེ་ཝན་གཞུང་ནས་རོགས་སྐྱོར་གྱི་འོག་ལ་ཐའེ་ཝན་རང་གི་དམག་གྲུ་བཟོ་སྐྲུན་ཁང་ཞིག་ནས་གསར་བཟོ་བྱས་པ་ཞིག་དང་། གྲུ་གཟིངས་དེའི་ནང་དུ་ས་ཐོག་དང་མཁའ་ཐོག་ ཐོག་གི་མེ་ཤུགས་འཕུར་མདེལ་འགོག་སྲུང་གི་མཚོན་ཆ་དང་ཐད་འཕུར་གནམ་གྲུ་སོགས་དབོར་འདྲེན་དང་བབས་ཚུགས་བྱེད་ཐུབ་པ་དང་། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དང་རྒྱ་ནག་སྐམ་ས་དང་ཉེ་བའི་ཐའེ་ཝན་གྱི་མཚོ་གླིང་ཁག་ཏུ་ལྗིད་ཚད་ཀྲོན་སྟོང་ཕྲག་མང་པོའི་དམག་གི་མཁོ་དངོས་སྐྱེལ་འདྲེན་ཐུབ་རྒྱུ་ཡིན་པའི་སྐོར་ལ། དམག་གི་གྲུ་གཟིངས་བཟོ་སྐྲུན་ཁང་གི་འགན་འཛིན་ཀྲང་ཝེན་ལུང་གིས་འགྲེལ་བརྗོད་གནང་བ་དང་། དམག་གྲུ་གསར་པ་དེར་ཐའེ་ཝན་གྱི་རི་མཐོ་ཤོས་གཡུས་ཧྲན་གྱི་མིང་ཐོག་ནས་གཡུས་ཧྲན་དམག་གྲུ་ཞེས་མིང་བཏགས་ཀྱང་བྱས་ཡོད་པ་རེད། ཡང་དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་སྤྱི་ཟླ་4་པའི་ཚེས་9་ཉིན་མོ་ཨ་མི་རི་ཀའི་སྲིད་གཞུང་ནས་མཚོ་དམག་གི་འབྲེལ་ལམ་ཚུད་པའི་ཐའེ་ཝན་དང་གཞུང་འབྲེལ་གྱི་འབྲེལ་ལམ་ཁག་ཤུགས་ཆེ་རུ་གཏོང་རྒྱུའི་རྩ་འཛིན་གསར་པ་ཞིག་གསལ་བསྒྲགས་གནང་ཡོད་པ་དང་། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲ་ཡིས་ཀྱིས་གསལ་བསྒྲགས་ནང་དུ། ཐའེ་ཝན་ནི་དམངས་གཙོ་ཚགས་ཚུད་པོ་དང་འཛམ་གླིང་སྤྱི་ལ་ཕན་ཐོགས་ཀྱི་ནུས་པ་ཡོད་པ་ཞིག་ཡིན་པས། ཨ་རིའི་གཞུང་ནས་རྒྱ་ནག་གཅིག་གི་སྲིད་བྱུས་བསྟུན་པའི་ཐོག་ནས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུའི་ལམ་སྟོན་གསར་པ་ཞིག་གཏན་འབེབས་བྱས་པ་ཡིན་ཅེས་བཀོད་ཡོད་པ་རེད། རྒྱ་ནག་གཞུང་ནས་དེ་མ་ཐག་པ་ཨ་རིའི་ཕྱི་སྲིད་ལྷན་ཁང་གི་གསལ་བསྒྲགས་དེ་ལ་སྐྱོན་བརྗོད་ཀྱི་ཐོག་ནས་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས། 台湾问题事关中国主权。 ཐའེ་ཝན་གྱི་གནད་དོན་དེ་ནི་རྒྱ་ནག་གི་བདག་དབང་དང་གོང་བུ་གཅིག་གྱུར་ལ་ཐུག་པའི་གནད་དོན་ཞིག་ཡིན། རྒྱ་ནག་གི་ངོས་ནས་ཐའེ་ཝན་གྱི་གནད་དོན་ཐད་ལ་གོམ་པ་ཕྱི་བཤོལ་སོར་གང་ཡང་བྱེད་རྩིས་མེད་པས། ཨ་རིའི་གཞུང་ནས་དངོས་ཡོད་ཀྱི་གནས་ཚུལ་ཤེས་པའི་ཐོག་ནས་རྒྱ་ནག་གཅིག་ལ་ངོས་འཛིན་གྱི་ཁས་ལེན་ཁག་རྒྱུན་འཁྱོངས་བྱེད་དགོས་ཀྱི་རེད་ཅེས་དང་། རྒྱ་ནག་དང་ཨ་རིའི་འབྲེལ་ལམ་ཛ་དྲག་ཏུ་གཏོང་རྒྱུ་མཚམས་འཇོག་དགོས་ཀྱི་རེད་ཅེས་སོགས་བརྗོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀས་རྒྱ་ནག་ནས་ཉེ་དུས་ཐའེ་ཝན་གྱི་མཚོ་གླིང་ཁུལ་དུ་དྲག་པོའི་དམག་གི་སྦྱོང་བརྡར་ཤུགས་ཆེ་རུ་བཏང་སྟེ། ཐའེ་ཝན་ལ་སྡིགས་སྐུལ་བྱེད་བཞིན་པ་ཁག་འཕྲལ་དུ་མཚམས་འཇོག་དགོས་ཅེས་ཉེན་བརྡ་བཏང་བཞིན་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། མེན་མར་ཡུལ་གྱི་ནང་ལ་ཕྱི་ཟླ་2་པའི་ཚེས་1་གི་ཉིན་མོ་དྲག་པོའི་དམག་སྡེ་ཡིས་གཞུང་འཛིན་བཙན་འཕྲོག་བྱས་པ་ནས་བཟུང་། ཞི་བའི་དབུ་ཁྲིད་མི་སྣ་ཁག་དོ་དམ་འཛིན་བཟུང་དང་། ཞི་བའི་ངོ་རྒོལ་བ་མི་མང་གི་ཐོག་ལ་གདུག་རྩུབ་ཆེན་པོས་དྲག་གནོན་བྱས་ཏེ་མི་མང་བརྒྱ་ཕྲག་མང་པོ་དམར་གསོད་བཏང་ཡོད་པ་མ་ཟད། གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཡང་དམ་དྲག་བྱེད་ཀྱི་ཡོད་པ་རེད། དེའི་བར་ན་འབར་མའི་གསར་འགོད་པ་ཚོས་དྲག་པོའི་དམ་དྲག་འདི་དག་ལ་གདོང་ལེན་བྱེད་བཞིན་དུ། སྲིད་དོན་རྩོད་པའི་མཐུན་ཚོགས་ཀྱིས་མེན་མར་ཡུལ་འདིའི་ནང་ལ་1988་ལོའི་དུས་རིང་ལ། དྲག་པོའི་དམག་སྡེ་ཡིས་བཙན་གནོན་གྱི་གདུག་རྩུབ་ཆེ་བའི་སྲིད་བྱུས་ལག་ལེན་བསྟར་བའི་ལོ་རྒྱུས་དེ་དག་ཐེར་འདོན་བྱེད་ཀྱི་ཡོད་པ་རེད། དེང་སྐབས་བཙན་བྱོལ་དུ་གནས་པའི་འབར་མའི་བཙོན་པའི་མཐུན་ཚོགས་ཀྱིས་སྲིད་དོན་བཙོན་པ་ཚོ་ལ་རོགས་རམ་གྱི་ལས་འགུལ་མུ་མཐུད་སྤེལ་བཞིན་དུ། དེང་སྐབས་དྲག་པོའི་དབང་འཛིན་པ་ཚོས་ཞི་བའི་མི་སེར་འཛིན་བཟུང་དང་དམར་གསོད་གཏོང་བའི་ཉིན་རེའི་གནས་ཚུལ་དེ་དག་ཕྱིར་བསྒྲགས་བྱེད་ཀྱི་ཡོད་པ་རེད། དྲག་པོའི་དབང་འཛིན་པ་ཚོས་གསར་འགྱུར་བརྒྱུད་ལམ་ཆེ་ཁག་གི་ཐོག་ལ་དམ་དྲག་བཀག་སྡོམ་བྱེད་ཀྱི་ཡོད་ཀྱང་། ལས་འགུལ་བ་ཚོས་དེང་དུས་འཕྲུལ་ཆས་ཀྱི་ཆ་རྐྱེན་འདྲ་མིན་བརྒྱུད་ནས། ཡུལ་འདིའི་ནང་ལ་འབྱུང་བཞིན་པའི་གནས་ཚུལ་རྣམས་འཛམ་གླིང་ཕྱི་ཕྱོགས་སུ་ཁྱབ་སྤེལ་བྱེད་ཀྱི་ཡོད་པ་རེད། སྲིད་དོན་བཙོན་པའི་རོགས་རམ་གྱི་ཆེད་དུ་ལས་འགུལ་བ་མོ་པང་གིས་བརྗོད་དོན། དེང་སྐབས་དུས་རབས་21་པ་འདི་ནི་འགྱུར་ལྡོག་ཆེ་བའི་དུས་རབས་ཅིག་ཡིན་ཙང་། དྲག་པོའི་དབང་འཛིན་པ་ཚོས་ང་ཚོའི་ཐོག་ལ་སྡིགས་སྐུལ་ཇི་ཙམ་བྱས་ཀྱང་། ང་ཚོས་ཡུལ་འདིའི་ནང་འབྱུང་བཞིན་པའི་ཡིད་སྐྱོའི་གནས་ཚུལ་དེ་ཚོ་ཁྱབ་སྤེལ་བྱེད་རྒྱུ་འདི་བཀག་འགོག་བྱེད་ཐུབ་ཀྱི་མ་རེད། འབར་མའི་རྒྱལ་སྤྱིའི་གསར་འགྱུར་གྱི་སྒྲིག་འཛུགས་ལྟ་བུའི་བརྒྱུད་ལམ་ཁག་གིས་ཏོག་དབྱིབས་ནད་རིམས་སོགས་ཀྱི་རྐྱེན་གྱིས་དྲ་རྒྱའི་ཐོག་ནས་གནས་ཚུལ་སྤེལ་གྱི་ཡོད་ཀྱང་། མེན་མར་གྱི་སྲུང་སྐར་བཟོ་ཚོང་ལས་ཁང་ཁག་གིས་རྒྱལ་སྤྱིའི་གསར་འགྱུར་རྒྱང་སྲིང་བྱེད་རྒྱུར་བཀག་སྡོམ་བྱེད་ཀྱི་ཡོད་པའི་རྐྱེན་གྱིས། རྒྱལ་སྤྱིའི་ནང་ལ་གནས་ཚུལ་ཕྱིར་བསྒྲགས་བྱེད་རྒྱུར་དེང་སྐབས་དཀའ་ངལ་འཕྲད་ཀྱི་ཡོད་པ་རེད། འབར་མའི་དྲ་རྒྱའི་གསར་འགོད་པ་ཏིན་ཏེན་ནོང་གིས་བརྗོད་དོན། This time we have to rely on the དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་དམ་དྲག་བྱེད་ཀྱི་ཡོད་པའི་རྐྱེན་གྱིས་ད་རེས་ང་ཚོས་སྤྱི་འབངས་ཀྱི་གསར་འགོད་པ་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་ཁག་ལ་རེ་ལྟོས་བྱེད་དགོས་ཆགས་ཡོད། ང་ཚོ་ལ་གནས་ཚུལ་ཁག་འབྱོར་གྱི་ཡོད་ཀྱང་འདྲ་པར་དང་བརྙན་པར་སོགས་རྒྱུས་ལེན་བྱེད་རྒྱུར་དཀའ་ངལ་འཕྲད་ཀྱི་འདུག། དེའི་བར་ན་ཞི་བའི་སྤྱི་དམངས་ཚོགས་སྡེ་ཁག་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཁྱིམ་མཚེས་རྒྱལ་ཁབ་ཐའི་ལེན་ལྟ་བུའི་ནང་ལ་འབར་མའི་མི་མང་ཚོ་ལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་གྱི་ཡོད་པ་རེད། དེ་བཞིན་བཙན་བྱོལ་དུ་ཡོང་བཞིན་པའི་མི་མང་འདི་དག་བརྒྱུད་ནས་མེན་མར་ཡུལ་གྱི་ནང་ལ་དེང་སང་དྲག་ཟིང་ཚབས་ཆེ་བྱུང་བའི་གནས་ཚུལ་གྱི་བརྙན་པར་དེ་དག་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཁྱབ་སྤེལ་བྱེད་ཐུབ་ཀྱི་ཡོད་པ་རེད། སྤྱི་ཚོགས་ལས་འགུལ་ཚོགས་པའི་འཐུས་མི་ཨ་ཡི་ཤུ་ནན་དར་ལོན་གྱིས་བརྗོད་དོན། ང་ཚོས་མེན་མར་གྱི་ནང་ལ་ངོ་རྒོལ་བྱེད་བཞིན་པའི་མི་མང་ཚོ་ལ་དྲག་པོའི་དབང་འཛིན་པ་ཚོས་དམ་དྲག་བྱེད་བཞིན་ཡོད་ཀྱང་། དྲག་གནོན་གྱི་དཔང་རྟགས་ཁུངས་སྐྱེལ་བྱེད་པའི་འདྲ་པར་དང་བརྙན་པར་དེ་ཚོ་ང་ཚོ་ལ་བརྒྱུད་སྤེལ་བྱེད་རྒྱུར་འབོད་སྐུལ་བྱེད་ཀྱི་ཡོད། མེན་མར་གྱི་དྲག་པོའི་དབང་འཛིན་པ་ཚོས་མི་མང་གི་ཐོག་ལ་བཙན་གནོན་དང་གཏམ་བརྗོད་རང་དབང་གི་ཐོག་ལ་དམ་དྲག་བྱེད་ཀྱི་ཡོད་ཀྱང་། གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་འབྱུང་ཁུངས་གསར་བ་འདྲ་མིན་དེ་དག་ལ་འབྲེལ་བ་བྱས་ཏེ། མེན་མར་ཡུལ་འདིའི་ནང་ལ་དེང་སྐབས་འབྱུང་བཞིན་པའི་དངོས་ཡོད་གནས་ཚུལ་འདི་དག་འཛམ་གླིང་ཕྱི་ཕྱོགས་སུ་ཁྱབ་སྤེལ་བྱེད་རྒྱུར་འབད་བརྩོན་ཤུགས་ཆེ་མུ་མཐུད་བྱེད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།